ཨ་མི་རི་ཀའི་ནང་རེས་གཟའ་པ་སངས་ཚུན་མི་འབོར་ས་ཡ་82ལས་མང་བས་དངོས་སུ་འོས་བླུག་སའི་གནས་སུ་བསྐྱོད་དེ་འོས་འཕངས་པ་དང་། གཞན་མང་པོས་དྲ་ཐོག་སོགས་བརྒྱུད་དེ་རང་གི་འོས་འཕངས་གྲུབ་ཡོད་པ་རེད། Everybody keeps saying, "Go and just མི་ཚང་མས་འོས་སྔ་ས་ནས་བླུག་དགོས་ཞེས་གསུངས་པ་ལྟར། ང་རང་ཡང་དེ་རིང་འོས་འཕངས་གྲུབ་པ་ཡིན། དམངས་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱིས་ཐེངས་འདིའི་འོས་བསྡུ་དེ་ལས་ཐོག་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་ནས་ད་བར་ཏོག་དབྱིབས་ནད་དུག་ལ་གདོང་ལེན་གནང་བའི་བརྒྱུད་རིམ་ལ་མང་ཚོགས་ནས་བསམ་འཆར་བསྡུ་ལེན་གྱི་ལས་གཞི་ཞིག་ཏུ་བརྩི་གི་ཡོད་པ་རེད། I'm not running in the false promise ངས་ད་ལྟའི་གཉན་འཕྲང་ཅན་གྱི་དུས་འདིར་དོན་འགྲུབ་རྒྱུ་མེད་པའི་རེ་བ་སྟོང་པ་ཞིག་བརྒྱབ་ནས་སྡོད་ཀྱི་མིན། ངས་སྲིད་འཛིན་ཆགས་པའི་ཉིན་དང་པོ་དེ་ནས་བཟུང་དངོས་སུ་གདོང་ལེན་བྱ་རྒྱུའི་ལས་ཀ་བྱེད་ཀྱི་ཡིན། སྐུ་ཞབས་ཌོ་ནལ་ཏྲམ་མཆོག་ནས་རྒྱལ་ཁབ་ནང་དཔལ་འབྱོར་ཐོན་ཁུངས་ཀྱི་གྲངས་ཚད་རྣམས་ལུང་འདྲེན་བྱས་ཏེ་མངའ་ཐང་ཡོང་བའི་ཁས་ལེན་བྱེད་ཀྱི་ཡོད་པ་རེད་འདུག། Do you see the number today? ཁྱེད་ཚོས་དེ་རིང་རྒྱལ་ཁབ་ཀྱི་དཔལ་འབྱོར་ཐོན་ཁུངས་ཀྱི་གྲངས་ཚད་དེ་ཤེས་བྱུང་ངས། གྲངས་ཚད་33དང་ཚེག་གཅིག་ཡིན་པ་དེ་ནི་སྔར་ང་ཚོའི་རྒྱལ་ཁབ་ལོ་རྒྱུས་ནང་བྱུང་མ་མྱོང་བའི་ལྡབ་གསུམ་ལས་ཀྱང་ཆེ་བ་དེ་རེད། ཡིན་ན་ཡང་གྲངས་ཚད་དེ་ནི་དེ་སྔ་ཏོག་དབྱིབས་ནད་ཡམས་མ་བྱུང་བའི་དུས་ལས་གྲངས་ཚད་གསུམ་དང་ཚེག་ལྔ་ལས་ཆུང་བ་ཡིན་པ་རེད་འདུག། ཨ་མི་རི་ཀའི་ནང་མང་ཚོགས་ནས་ཉེན་རྟོག་པའི་དྲག་སྤྱོད་ལ་ངོ་རྒོལ་སྐད་འབོད་བྱེད་བཞིན་པའི་སྐབས་དེར། སྐུ་ཞབས་ཇོ་བྷའི་ཌེན་ནས་ལས་ཐོག་སྲིད་འཛིན་མཆོག་ནས་མི་རིགས་དབྱེ་འབྱེད་ཀྱི་ལས་ལ་བརྩོན་གྱི་ཡོད་པའི་སྐྱོན་བརྗོད་གནང་གི་ཡོད་ན་ཡང་། སྐུ་ཞབས་ཌོ་ནལ་ཏྲམ་མཆོག་ནས་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ནི་སྤྱི་ཚོགས་རིང་ལུགས་ལ་དགའ་མོས་གནང་མཁན་དང་། རྒྱལ་ཁབ་ཀྱི་བདེ་འཇགས་གཏོར་བཤིག་གཏོང་མཁན་ཞིག་ཡིན་པར་འགྲེལ་བརྗོད་གནང་གི་ཡོད་པ་རེད། Biden closing argument སྐུ་ཞབས་ཇོ་བྷའི་ཌེན་མཆོག་གི་ལངས་ཕྱོགས་ཀྱི་མཐའ་མའི་མཇུག་བསྡོམས་དེ། རྒྱལ་ཁབ་ནང་ཞི་བདེ་དང་བདེ་འཇགས། ཕན་ཚུན་འཆམ་མཐུན་དགོས་རྒྱུ་དང་། ཡང་སྐུ་ཞབས་ཌོ་ནལ་ཏྲམ་མཆོག་གི་ལངས་ཕྱོགས་དེ་ནི་དམངས་གཙོ་ཚོགས་པས་མི་མང་གི་མི་ཚེ་དཀའ་སྡུག་ཅན་ཞིག་བཟོ་གི་རེད་ཅེས་ཟེར་བ་དེ་སུ་ཞིག་གིས་ཀྱང་མོས་མཐུན་བྱེད་ཐུབ་ཀྱི་མ་རེད། ཨ་རིའི་མང་ཚོགས་ཀྱི་བསམ་ཤོག་བསྡུ་ལེན་ཁག་གི་ནང་སྐུ་ཞབས་ཇོ་བྷའི་ཌེན་ནས་རེས་གཟའ་པ་སངས་བར་བརྒྱ་ཆ་7ཙམ་གྱིས་སྐུ་ཞབས་ཌོ་ནལ་ཏྲམ་ལས་ཀྱང་མཐོ་བ་ཐོབ་ཡོད། ཡིན་ན་ཡང་ཨ་རིའི་སྲིད་འཛིན་ནི་འོས་སུ་ལ་མང་བ་ཐོབ་པ་མ་ཡིན་པར། མངའ་སྡེའི་མི་འབོར་ལ་གཞིགས་པའི་མི་མང་གི་འཐུས་མི་ཁག་ཅིག་གིས་འདེམས་སྲོལ་ཡོད་པ་རེད་འདུག། དེ་སྔ་ཕྱི་ལོ་2016ལོར་བྱུང་བ་བཞིན། སྐུ་ཞབས་ཌོ་ནལ་ཏྲམ་མཆོག་ནས་འགྲན་རྩོད་ཆེ་བའི་མངའ་སྡེ་དེ་ཚོ་ནས་ཁོང་ལ་འོས་ཐོབ་རྒྱུར་རེ་བ་གནང་གི་ཡོད་པ་རེད། Trump is not losing as badly in some of these swing འོས་མི་གཉིས་ཀྱི་བར་འགྲན་རྩོད་ཆེ་བའི་མངའ་སྡེ་དེ་ཚོའི་ནང་སྐུ་ཞབས་ཌོ་ནལ་ཏྲམ་མཆོག་ཨ་རི་སྤྱི་ཡོངས་ནང་བསམ་ཤོག་བསྡུ་ལེན་ཁག་གི་ནང་འོས་ཤོར་བ་ལྟ་བུའི་གྲངས་ཚད་མཐོ་པོས་ཤོར་གྱི་མེད་པ་རེད། བྱས་ཙང་འོས་ཤོག་གི་དངོས་གཞིའི་ཉིན་ཨ་རིའི་རྒྱལ་ཡོངས་ནང་ཁོང་ལ་འོས་ཤོག་གང་འཚམ་གྱིས་ཆེ་བ་ཐོབ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་རེད་འདུག། Pennsylvania is going to be the key state. རྒྱལ་ཡོངས་འོས་ཤོག་གི་ཉིན་དེར་མངའ་སྡེ་ཁག་ཅིག་གི་ནང་ནས་པེན་སིལ་ཝེ་ནི་ཡ་དང་ཕྷ་ལོ་རི་ཌ་གཉིས་ནི་ཧ་ཅང་གི་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པ་རེད། ད་ལྟ་སྐུ་ཞབས་ཌོ་ནལ་ཏྲམ་མཆོག་ནས་མངའ་སྡེ་པེན་སིལ་ཝེ་ནི་ཡའི་ནང་ས་ཁུལ་ཁག་གཉིས་ཙམ་གྱི་ནང་གཏམ་བཤད་དང་། ཡང་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་ལས་རོགས་ཀ་མ་ལ་ཧེ་རིས་གཉིས་ནས་ཀྱང་རེས་གཟའ་ཟླ་བའི་ཉིན་མངའ་སྡེ་དེ་གའི་ནང་གཏམ་བཤད་ཁག་ཅིག་གི་ལས་འཆར་ཡོད་པ་རེད་འདུག།